མི་རིགས་གཅིག་གི་ངོ་བོ་སྲུང་སྐྱོབ་དང་འཐབ་རྩོད་རྒྱུན་གནས་ཡོང་ཐབས་སུ་མི་རིགས་དེ་དག་ཁ་ཐོར་དུ་མ་ཕྱིན་པར་ཚང་མ་རུག་རུག་བྱས་ནས་སྡོད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བོད་མི་ལྟ་བུར་མཚོན་ན་ཐོག་མ་བོད་ནས་བཙན་བྱོལ་དུ་འབྱོར་སྐབས་རྒྱ་གར་གྱི་མི་འབོར་ས་ཡ་མང་པོའི་དཀྱིལ་ལ་བྱེ་མ་ཆུ་སྲིན་ལྟ་བུར་ཡལ་དུ་མ་འགྲོ་བའི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པ་ཚོ་ཁེ་གཙང་གི་གཞིས་ཆགས་བཙུགས་གནང་རྒྱུ་དང་བོད་པའི་སློབ་གྲྭ་ཟུར་འཛུགས་གནང་རྒྱུའི་དགོངས་གཞི་ཡང་དེ་ཡིན། རིམ་པས་བོད་མི་ཁག་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་གཞིས་སྤོས་བྱུང་བའི་རྗེས་སུ་ཡང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་བརླག་ཏུ་མི་འགྲོ་བའི་ཆེད་དུ་གང་ཐུབ་ཀྱིས་ཚང་མ་རུག་རུག་བྱས་ནས་སྤྱི་མཐུན་ཚོགས་པ་རེ་བཙུགས་ནས་བསྡད་ཡོད་རེད། སྤྱི་མཐུན་ཚོགས་པ་དེ་དག་གི་ངོ་སྤྲོད་དང་ལས་དོན་གནང་ཕྱོགས་སོགས་འཛམ་གླིང་ཤར་ནུབ་གང་སར་གནས་པའི་བོད་མི་ཡོངས་ཀྱིས་མཁྱེན་རྟོགས་ཡོང་རྒྱུ་དང་། དེ་བརྒྱུད་ནས་ལེགས་ཆ་སྤེལ་རེས་སོགས་ལ་དམིགས་ནས་འདི་ག་བོད་ཀྱི་བརྙན་འཕྲིན་ནས་དེ་རིང་ནས་བཟུང་རེས་གཟའ་ཕུར་བུ་ཆ་ཅན་བོད་རིགས་སྤྱི་མཐུན་ཚོགས་པ་དེ་དག་གི་ངོ་སྤྲོད་ལས་རིམ་ཞིག་དབུ་འཛུགས་ཞུ་གི་ཡོད། ཐེངས་འདིའི་ལས་རིམ་ནང་བྱང་ཨ་རི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་35ཡོད་པའི་ཁོངས་ནས་རྒྱལ་ས་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བར་ཤི་བསྟན་འཛིན་ལགས་ལ་ཡང་ཚོགས་པའི་ངོ་སྤྲོད་དང་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བསྟན་འཛིན་ལགས། ངས་དྲི་བ་དང་པོ་ཞུ་ཡ་དེ་ལ་རྩ་བའི་རྣམ་པ་ཚོས་རྒྱལ་ས་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་དྲ་རྒྱའི་སྟེང་ལ་ཡང་ཚོགས་པའི་དམིགས་ཡུལ་དང་དགོས་པ་དེ་ནང་བཞིན་ལས་དོན་གཙོ་བོ་ཁག་ངོ་སྤྲོད་རོབ་ཙམ་ཞིག་མཇལ་ཡ་འདུག་ཡིན་ན་ཡང་ད་རྒྱ་ཆེ་གཟིགས་མོ་བ་ཡོངས་ཀྱི་མཁྱེན་རྟོགས་ཀྱི་ཆེད་དུ་རྒྱལ་ས་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པ་དེ་ཐོག་མ་ག་དུས་བཙུགས་གནང་བ་དང་ཨ་ནི་དགོས་པ་ག་འདྲ་ཞིག་གཟིགས་ནས་བཙུགས་གནང་བ་ཡིན་མིན་སོགས་ད་ཚོགས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ལགས་ལགས་སོ། འཆི་མེད་ལགས་ཐུགས་རྗེ་གནང་། ཨ་ལས་དང་པོ་ཉིད་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་འདི་1990ལ་བཙུགས་པ་རེད། ད་ལོ་30འགྲོ་གི་ཡོད་རེད། ད་དེ་དུས་ཙམ་ནས་མིང་ཙམ་ཅིག་མ་ཤེས་མི་འདུག་ཨ་ནི་92ལོ་ལ་ད་དེ་ས་གནས་དེ་ལ་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་བཙུགས་ཙང་མི་འབོར་མང་ཕྱིན་ཙང་ད་ཅིག་བྱས་མི་མང་པོ་ཅིག་འཛོམས་མང་ཚོ་འཛོམས་བྱས་ཚོགས་འདུ་རང་ཚོགས་བྱས་འོས་འདེམས་གཡུག་བྱས་གཡུག་པ་རེད། ད་དེ་དུས་ཙམ་ནས་ཚོགས་གཙོ་ཨོ་ཁ་ཚང་སྐལ་རྡོར་ལགས་ད་ལྟ་བོད་གཞུང་ཕྱག་ལས་གནང་མཁན་ཁོང་དང་ཨ་ནི་ཚོགས་གཙོ་གནང་ངས་ཚོགས་གཞོན་བྱས། ཨ་ནི་བུ་མོ་བསྟན་འཛིན་ལགས་ཡོད་རེད། ང་ཚོ་གསུམ་ད་རྒྱུན་ལས་དང་པོ་ཟེར་བའི་དངོས་གནས་དེ་ཆགས་པ་རེད། ཨ་ནི་འདུག་སེ་བྱས་འགོ་བཙུགས་བྱས་རྒྱུན་ལས་ཚོགས་པ་མུ་མཐུད་ནས་འགྲོ་བསྡད་པ་རེད། ཨ་ནི་2005ནས་2007བར་དུ་ལ་རྒྱུན་ལས་དེ་དུས་ཙམ་ནས་ཨ་མདོ་ལྷུན་གྲུབ་རྡོ་རྗེ་ལགས་རེད། ཨ་ནི་ཁོང་གི་དབུ་ཁྲིད་འོག་ལ་ང་ཚོ་དེབ་སྐྱེལ་བྱས་པ། ཚོགས་པ་དེབ་སྐྱེལ་བྱས། ཚོགས་པ་དེ་ད་དེ་ནས་བཟུང་ནས་ཨ་ནི་ང་ཚོ་ཅིག་ཁྲིམས་དང་མཐུན་པའི་གི་ཅིག་ལུང་པའི་ཁྲིམས་དང་མཐུན་པའི་གི་ཚོགས་པ་ཅིག་ཆགས་པ་རེད་རོ། འོ་འདུག་སེ་དེ་ཨ་ནི་ག་རེ་ཟེར་ཅིག་ལས་འགན་དང་ག་རེ་ཟེར་ཅིག་ག་རེ་ཡིན་མིན་ཟེར་ཏེ་བོད་པའི་གི་ད་ཚོགས་པ་མང་ཆེ་ཕལ་ཆེར་གཅིག་པ་ར་ཅིག་མེད་འགྲོ་བསམ་གི་རེད་བ། དང་པོ་དེ་ད་རིག་གཞུང་གཅེས་འཛིན་ཅིག་བྱས། ངོ་བོ་སྲུང་སྐྱོབ་བྱེད་ཡ་ཅིག་བྱས། ཨ་ནི་ད་ཅིག་དགའ་ལྡན་ཕོ་བྲང་དང་བོད་གཞུང་གི་ང་ཚོའི་བོད་གཞུང་དང་ཅིག་འབྲེལ་མཐུད་ཅིག་ས་གནས་ཀྱི་མི་མང་ཚོ་དང་འབྲེལ་བ་བྱེད་མཁན་ཟམ་པ་ར་ཅིག་བྱེད་མཁན་དང་ཅིག་བྱས། ཨ་ནི་ཕལ་ཆེར་གཞན་དག་དེ་ག་ས་སྲིད་དོན་གྱི་ལས་འགུལ་སྤེལ་ཡ། དེ་འདྲས་དེ་བྱས་བྱས་དེ་ཚོའི་ལས་འགན་དེ་ཚོ་བསམ་བློ་འདི་འཁྱེར་བྱས་ད་ཅིག་ཚོགས་པ་ཆགས་བྱས་འདུག་སེ་བཙུགས་པ་རེད། ལགས་རེད། ལགས་སེ། ད་ད་ལྟའི་ཆ་ལ་ཨ་ནི་ད་སྤྱི་མཐུན་ཚོགས་པའི་ཁོངས་ལ་ཡ་ད་བོད་མི་མང་ལོས་འདྲ་ཅིག་ཡོད་ན་ཨ་ནི་ལོ་འཁོར་མོ་གཅིག་གི་ནང་ལ་གཙོ་བོ་ཨ་ནི་བོད་མི་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ལས་དོན་གལ་ཆེ་བ་ད་ག་རེ་ག་རེ་འདྲ་སྤེལ་གནང་གི་ཡོད་རེད། ལགས། ད་ང་ཚོའི་ས་གནས་དེ་ཅིག་མི་འབོར་ངོས་ནས་ཞུ་དུས་ཙ་ནས་དང་པོ་དུ་བ་འགོ་བཙུགས་དུས་ཙ་ནས་ཉུང་ཉུང་རེད། ཨ་ནི་ལོ་30ནང་ལ་བསྡད་པའི་ཅིག་ཕར་ཕྱི་བལྟས་ལོག་བལྟས་ལྟ་དུས་ཙ་ནས་མི་འབོར་འཕེལ་ཡག་ད་ཅིག་ད་དཔེར་ན་ནིའུ་ཡོག་ལ་དཔེ་བཞག་པ་ན་ཊོ་རོན་ཊོ་ས་གནས་གཞན་དག་དེ་ལྟ་དུས་ཙ་ནས་ཅིག་འཕེལ་ཡག་དཔེ་ཉུང་ཆུང་ཆུང་རེད། ཡར་བརྒྱ་ཆ་ར་ཅིག་ལོ་ནས་ལོ་ནས་ཡར་འཕར་ཡག་ཅིག་དེ་ད་ང་ཚོ་དེ་ས་གནས་ད་ཕལ་ཆེར་400ལྷག་ཅིག་མེད་འགྲོ། བྱང་ཨ་རིའི་གི་སྤྱི་མཐུན་ཚོགས་པའི་ནང་ལ་འབྲིང་ངེ་དཀྱིལ་ནས་ཆུང་ངེ་བཟོ་འདྲ་ཅིག་རེད། ང་ཚོ་ཚོགས་པ་དེ་ཅིག་ཨ་ནི་ད་ལས་འགུལ་སྤེལ་ཡ་དེ་བཅུ་གྲངས་ར་ཅིག་ཡོད་རེད། སྒྲིག་གཞི་ནང་ལ་བཀོད་པའི་ཡིན་གཅིག་མིན་གཅིག་སྤེལ་དགོས་ཡ་ཅིག་ད་དཔེ་བཞག་པ་ཡིན་ན་ཕྱི་རྒྱལ་ལོ་གསར་དེ་ང་ཚོའི་བོད་ཡིག་སློབ་གྲྭ་གི་ཁོ་རང་ཚོ་གི་གྲ་སྒྲིག་གནང་དགོས་པ་རེད། དེ་ནས་མར་བྱས་བྱས་ཨ་ནི་བོད་པའི་ལོ་གསར་བྱས། ཨ་ནི་གསུམ་བཅུ་དུས་ཆེན་བྱས། གསུམ་བཅུ་དུས་ཆེན་ནས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་བྱས། པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ནས་ས་ག་ཟླ་བ་བྱས། སྐུ་མདུན་འཁྲུངས་སྐར་བྱས། འདི་ནས་མར་འདུག་སེ་མར་ཡོང་དུས་ཙ་ནས་ཅིག་དམངས་གཙོ་དུས་ཆེན་བྱས། དམངས་གཙོ་དུས་ཆེན་ནས་མར་ཅིག་ལོ་མཇུག་དུ་བ་ལ་སླེབས་དུས་ཙ་ནས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་དེ་ཅིག་སྲུང་བརྩི་བྱེད་ཡ་དང་། ཨ་ནི་ག་རེ་ཟེར་འགྲོ་བ་མིའི་ཐོབ་ཐང་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དེ་ཚོ་སྲུང་བརྩི་རེད། ད་དེ་ཚོ་ཅིག་སྒྲིག་གཞི་ནང་ལ་བཀོད་པ་དེ་རེད། ད་ཅིག་ཚོགས་པའི་ནང་ལ་ལས་ཀ་བྱེད་ཡ་དང་དེ་ཚོ་ད་དེ་ལས་ལྷག་ག་ད་ཅིག་ང་ཚོའི་ངོས་ནས་ཅིག་ད་ཅིག་བྱས་རྗེས་རེད། ད་ལས་ཀ་བྱས་པ་ད་ཅིག་ཏིས་ཅིག་ མི་འབོར་བར་ལ་ཆེ་ཆུང་བར་ལ་ང་ཚོས་ཅིག་དགའ་རོགས་རེ་ཨོ་ཙི་བྱས་ཡོད་བསམ་གྱི་ཡོད་རེད་ཞེས་པ། ད་དཔེ་བཞག་པ་ཡིན་ན་ཆུ་འབུ་གཅིག་2011་ལོ་ལ་ང་ཚོ་དེ་ས་གནས་དེ་གི་འདི་གྲ་སྒྲིག་ཞུ་ཐུབ་པ་རེད། ག་ས་དུས་འཁོར་དབང་ཆེན་རྒྱལ་བ་རིན་པོ་ཆེ་ཕེབས་བྱས་ཏེ་དེ་རྩེད་ཐང་ཆེ་ཤོས་གཅིག་ནང་ལ་དེ་ཉི་མ་11་རིང་ག་ལ་དུས་འཁོར་དབང་ཆེན་གྲ་སྒྲིག་ཞུས་མི་སྟོང་ཕྲག་སྟོང་ཕྲག་མང་པོ་ཕེབས་པ་རེད། ཨ་ནི་འདིའི་རྗེས་ལ་ལོ་ཁ་ཤས་རྗེས་ལ། ཡང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་བྱུང་བ་རེད། ཨ་མདོ་ས་གནས་དེ་ལ་དེ་གྲ་སྒྲིག་བྱས་ཡ་ད་དེ་ག་དེ་གང་ག་American University་བྱས་གནང་བ་རེད། ད་དེ་ག་དེ་གང་ག་ཅིག་ང་ཚོ་ས་གནས་མི་འབོར་ཆུང་ཆུང་དེ་གི་ཧ་རུ་བུ་རུ་ཅིག་གང་གས་ཀྱི་ཁས་ལེན་ན་སྤུ་གུ་ཆུང་ཆུང་དེ་ཚོའི་ངོས་ནས་ཅིག་དང་བླངས་ར་ད་དེ་བྱས་ཨ་ད་ཅིག་ཉེ་ཆར་ར་ཅིག་ད་དེ་དངོས་གནས་བྱས་ན་ཅིག་ས་གནས་ཆུང་ཆུང་དེའི་བར་ལ་མ་ཐུབ་ཡ་ཅིག་ང་ཚོས་བྱེད་ཐུབ་པ་ཅིག་ག་རེ་ཟེར། ད་རེས་རྒྱུན་ལས་ཁྱུ་གནང་རྒྱུ་གི་ད་རེས་རང་ཁྱུ་བའི་ཁོང་རྣམ་ཚོས་ཀྱི་ཚོགས་ཁང་ཅིག་གཟིགས་ཐུབ་རེད། ད་དེ་ཅིག་ད་ང་ཚོས་ལོ་མང་པོ་ནང་གི་ཅིག་གཉིད་ལམ་དང་སྐད་ཆ་བཤད་ད་དེ་བྱས་ཅིག་ཨ་ནི་ད་རེས་གཞི་ནས་ཅིག་འགྲུབ་བསྡད་ཡག་རེད། ད་འདི་ཚོའི་བཟོ་འདྲ་ད་ཅིག་ས་གནས་བར་ལ་ཆེ་ཆུང་བར་ལ་ད་སྒྲིག་གཞི་ལས་ལྷག་ག་དེ་འདྲ་ང་ཚོ་བྱེད་སྒོ་མང་པོ་རེ་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་རེད། ད་ས་གནས་ཁག་ཚང་མའི་ནང་ལ་གནས་སྡོད་ཀྱི་ད་བོད་མི་ཚང་མ་སོ་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་ཨ་ནི་བོད་དོན་གྱི་རྩ་དོན་དང་ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་ཕྱག་ལས་ད་མུ་མཐུད་གནང་བཞིན་པ་རེད། རྒྱལ་ས་མངའ་ཁུལ་གྱི་སྤྱི་མཐུན་ཚོགས་པའི་ཚོགས་མི་རྣམ་པ་དང་ད་ལྟར་ཆགས་ཀྱི་ཡོད་རེད། ད་རྒྱལ་ས་ཁུལ་འདི་ཨ་རིའི་ནང་ལོགས་ཀྱི་ད་ཆབ་སྲིད་ཀྱི་ལས་དོན་ཡིན་ནའི་རེད། ཆབ་སྲིད་ཐོག་ལ་བགྲོ་གླེང་དང་ཐག་གཅོད་གལ་ཆེ་བ་མང་པོ་ཅིག་གནང་ས་ཅིག་ཆགས་ཀྱི་ཡོད་སྟབས། ཨ་རིའི་གཞུང་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཡ་ཡིན་ནའི་རེད། ཡང་ན་རྒྱབ་སྐྱོར་གསར་པ་འཚོལ་རྒྱུའི་ཐད་ལ་ས་གནས་སུ་ཡོད་པའི་ཨ་ནི་བོད་མི་ཚོ་ལ་ཡང་གོ་སྐབས་ཏོག་ཙམ་ཅིག་ད་གཞན་པ་དང་མ་མཚུངས་ན་བཟང་བ་འདྲ་བོ་ཅིག་དང་ལས་འགན་ཐེ་བ་ཅིག་ཆགས་ཀྱི་ཡོད་དུས། རྣམ་པ་ཚོས་ཀྱིས་ད་ཕ་གིའི་སྤྱི་མཐུན་ཚོགས་པའི་ཚོགས་མི་རྣམ་པས་བོད་དོན་རྒྱབ་སྐྱོར་དང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ད་ཅིག་རྩ་དོན་གྱི་ཐོག་ལ་ཡང་ལས་འགུལ་ག་འདྲས་སྤེལ་གནང་གི་ཡོད་ན། ད་བར་དུ་ད་གྲུབ་འབྲས་ཆེ་བའི་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་དོན་ག་འདྲ་འདྲ་བོ་ཅིག་སྒྲུབ་ཐུབ་ཡོད་ན། ལགས་འོང་། ཐུགས་རྗེ་གནང་། ད་དེ་ལས་འགུལ་ཆེ་ཤོས་དེ་ང་ཚོའི་ངོས་ནས་ས་གནས་ནས་ག་རེ་བརྩི་དགོས་ཟེར་ན་ཞུ་གཏུག་ལས་འགུལ་འདི་རེད། ལོ་ལྟར་རེ་ཞིག་གི་ད་ལོ་བཅུ་གྲངས་གོང་ལ་ལོ་12་གོང་ལ་ཡིན་པའི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་དབུ་ཁྲིད་རྣམ་པ་དང་ཚོགས་པ་མང་པོ་ཅིག་མཉམ་ཞུགས་ཞུས་བྱས་ཀྱང་དེ་ཞུ་གཏུག་གི་ལས་འགུལ་འདི་ཐེངས་མ་དང་པོ་ཅིག་དབུ་བཙུགས་གནང་བ་རེད། ཨ་ནི་འདི་ནས་བཟུང་ནས་ལོ་ལྟར་རེ་ཞིག་ས་གནས་ག་ས་ག་ས་ནས་བོད་པའི་ཚོགས་པ་དང་བོད་པ་རང་ཨ་རི་མི་སེར་ཡིན་པའི་བོད་པ་ཚོ་དེ་ཨ་རི་རྒྱལ་ས་ལ་ཕེབས་བྱས་ཨ་ནི་ཞུ་གཏུག་གནང་གི་ཡོད་རེད། ད་ང་ཚོའི་ངོས་ནས་ད་ས་གནས་འདིའི་ངོས་ནས་ད་ཅིག་ཨ་ལས་དང་པོ་དེ་གའི་དེ་སྣེ་ལེན་ཞུ་ཡ་ད་ཁོ་རང་ཚོ་ཕྱི་ལོགས་ནས་ཕེབས་མཁན་སྣེ་ལེན་ཞུ་ཡ་གྲ་སྒྲིག་ཞུ་ཡ་ད་དེ་བྱས། དེ་ལས་ལྷག་ག་ད་ང་ཚོའི་ས་གནས་ནས་དེ་ང་ཚོའི་ས་གནས་འདི་མངའ་སྡེ་གཉིས་འཁེལ་གྱི་ཡོད་རེད། མངའ་སྡེ་གཉིས་འདིའི་སྒང་ལ་གྲོང་ཁྱེར་ཅིག་འཁེལ་དུས་ཝ་ཤིང་ཊོན་ཌི་སི་གྲོང་ཁྱེར་ཁོ་ར་འཁེལ་དུས་ཙ་ནས་ད་ཅིག་འཐུས་མི་མང་ང་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ཅིག་ཞུ་དུས་སྐབས་ལ་མཉམ་ཞུགས་གནང་མཁན་མང་ཤོས་ཅིག་ད་ས་གནས་འདིའི་མི་ཡིན་ཙང་ཨ་ནི་སྟབས་བདེ་བོ་ཅིག་མང་ཤོས་གནང་མཁན་རེད། ཨ་ནི་ང་ཚོ་ཅིག་སློབ་གྲྭ་འབྲིང་ནས་ཧའི་སི་ཀུལ་སློབ་གྲྭ་དེ་ནས་ཅིག་རྒན་པ་དང་གང་ག་ནས་ཞུ་གཏུག་གནང་གི་ཡོད་རེད། ད་ཞུ་གཏུག་འདི་ང་ཚོས་གནད་འགག་ཆེན་པོ་ཞིག་མཐོང་ཙང་འདི་བྱེད་ཀྱི་ཡོད་རེད། ད་ཞུ་གཏུག་གི་འབྲས་བུ་ལ་ད་ཅིག་ག་ས་ཅིག་རྒྱལ་ཁ་ལ་ཅིག་ག་རེ་ཐོབ་ཡོད་ཟེར་ན་ཨ་ནི་གྲོས་འཆར་གཉིས་བཞག་ཐུབ་ཡོད་རེད། ད་ཨ་ལས་གཅིག་Reciprocal Act་ཟེར་རེད། ད་Reciprocal Act་ཟེར་དུས་ད་ནས་གྲོས་འཆར་དེ་རོབ་ཙམ་ར་ཅིག་ཞུས་པ་ཡིན་ན་ད་རྒྱ་མིས་ང་ཚོའི་བོད་པའི་ཐོག་ལ་ག་རེ་བྱས་པ་ཡིན་ནའི་ཨ་མི་རི་ཀ་གིས་དེ་ལ་ལན་ཅིག་ཡོད་ཟེར་བ་རེད། ད་ཅིག་དེ་ཕར་ལན་རྒྱབ་ཡ་ཅིག་ད་དེ་ཞུ་གཏུག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་དུས་ནས་རྒྱ་མི་བཀྲུངས་བསྡད་ཡོད་ཟེར་ཡ་ཅིག་རྒྱ་མི་གཞུང་གིས་བོད་པ་ལ་ག་འདྲས་ཟེར་གནས་སྟངས་བྱས་པ་ཡིན་ན་ཨ་ནི་གཞན་དག་དེ་འདི་དེ་རེད། ག་ས་Tibet Policy Act། ད་དེ་Tibet Policy Act་རོབ་ཙམ་ཅིག་ཞུས་པ་ཡིན་ན་དེ་དེ་རེད། ཨ་རི་གཞུང་ནང་ལ་བོད་པའི་ཐོག་ལ་ཁོང་ཚོའི་སྲིད་ཇུས་ཅིག་ཡོད་ཟེར་བ། སྲིད་ཇུས་ཅིག་ཁོང་ཚོས་ད་དེ་དཔེ་མཚོན་ཅིག་ཞུས་པ་ཡིན་ན་འདིའི་ནང་ལ་གལ་ཆེ་གཅིག་ག་རེ་རེད་ཟེར་ན་དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་དེ་ཐག་གཅོད་དེ་བོད་མི་རང་ལ་ཡོད་ཟེར་བྱས་རེད། དེ་ཚོ་རྒྱལ་ཁ་ཆེན་པོ་རེད། ད་གཞུང་ནང་ཨ་རིའི་གཞུང་ནང་ལ་རྒྱལ་ཁབ་སྟོབས་ཆེན་འཛམ་གླིང་སྟོབས་ཆེན་ཆེ་ཤོས་ཀྱི་དེ་གི་བསམ་འཆར་དང་བོད་པའི་སྐོར་ལ་སྲིད་ཇུས་ཡོད་ཟེར་ཡ་རྣམ་པ་དེ་གོ། ད་འདིའི་སྒང་ལ་ཅིག་ད་ག་རེ་ཞུ་དགོས་རེད། ད་ཝ་ཤིང་ཊོན་ཌི་སི་ཟེར་དུས་ད་ནི་ད་ལྟ་ཕྱི་མ་ལ་སོང་ན་ཤེས་རེད། ས་ཅིག་གལ་ཆེན་པོ་ཨ་རིའི་རྒྱལ་ས་གཅིག་པོ་མིན་པ་འཛམ་གླིང་གི་བསྟི་གནས་ཅིག་ཆགས་དུས་ད་ནི་ད་ཨ་རིའི་གཞུང་གི་ལས་ཁུངས་འདྲ་མི་འདྲ་མང་པོ་ཡོད་རེད། ཨ་ནི་ལས་ཁུངས་འདི་ཚོའི་ནང་ནས་ད་དཔེ་ཞུས་པ་ཡིན་ན་ང་ཚོ་བོད་པ་ཚོ་ལ་བོད་མི་ཚོ་ལ་གལ་ཆེ་གཅིག་དེ་རེད། ཕྱི་སྲིད་ལས་ཁུངས། ཕྱི་སྲིད་ལས་ཁུངས་ནང་ལ་ད་ང་ཚོ་ད་ཉེ་ཆར་ལོ་ཁ་ཤས་ཅིག་གོང་ནས་འགོ་བཙུགས་ནས་ད་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ ང་ཚོའི་བོད་པའི་ལོ་གསར་སྲུང་བརྩི་བྱེད་ཐུབ་བྱེད་ཀྱི་ཡོད་རེད། ལོ་ལྟར་རེ་བཞིན་ས་གནས་བོད་མི་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་མཉམ་ཞུགས་མཉམ་དུ་བྱས། ཨ་ནི་དོན་གཅོད་ཕེབས་དང་འདི་ག་འདི་གང་ག་ཧ་རུ་བུ་རུ་བྱས་བྱས་ང་ཚོ་དེ་གའི་ལོ་གསར་སྲུང་བརྩི་རེད། ད་དེའི་མཚོན་རྟགས་དཔེ་ཆེན་པོ་རེད་བསམ་གྱི་ཡོད། ང་ཚོ་བོད་པའི་ཐོག་ལ་རེད་བ། ཅིག་ཕྱི་ལོགས་ཀྱི་རྒྱ་མི་བོད་མངའ་ཁོངས། བོད་རྒྱ་མི་ཁོངས་གཏོགས་མ་རེད་ཟེར་ལབ་ཡ་མེད་ནའི་འདི་བོད་པའི་ངོས་འཛིན་བྱེད་ཀྱི་རྣམ་པ་ཞིག་ཡོད་ཀྱི་རེད། ཨ་ནི་ཡང་ད་དུང་གཅིག་འདི་ལས་གཅིག་དཔེ་མཚོན་གཞན་དག་ཅིག་ཞུས་པ་ཡིན་ན། འདི་ལས་ཆེས་གཅིག་ཟླ་ཉིན་དོན་གཅོད་ཀྱི་འབྲེལ་མཐུད་གནང་བའི་ཆེད་ཨ་རིའི་གྲོས་ཚོགས་ནང་ལོགས། གྲོས་ཚོགས་ཁོ་རའི་ནང་ལོགས་ལ་ང་ཚོ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་བྱུང་བ་རེད། ད་འདི་ཧང་སང་ཡ་དེ་གཅིག་ལྕམ་ནེན་སི་པེ་ལོ་སི་དང་གཅིག་ང་ཚོའི་རྒྱབ་སྐྱོར་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཡོད་མཁན་དང་ངོས་འཛིན་ཡོད་མཁན་དང་དེ་གས་དེ་གང་ག་ཕེབས་བྱས། དེ་སྲུང་བརྩི་ཞུ་ཐུབ་པ་རེད། ད་ཨ་ནི་ད་ལྟ་ཡང་དེ་གཅིག་གི་ཚོར་ད་དེ་མིན་པའི་གི་ཅིག་བྱེད་སྒོ་བྱེད་ཡ་ད་ཅིག་དཔེར་ན་རྒྱ་མིའི་དཔོན་པོ་དེ་འདྲས་ང་ཚོ་དེ་ཨ་རིའི་རྒྱལ་ས་ལ་ཡོང་དུས་ཙམ་ནས་ཡང་དེའི་ངོས་ནས་ཡང་ང་ཚོ་ས་གནས་ཀྱི་གྲ་སྒྲིག་ཞུ་སྒོ་ངོ་རྒོལ་ལས་འགུལ་སྤེལ་ཡ་ད་ས་གནས་གཞན་དག་གི་ཚོགས་པ་ཕེབས་དུས་ཙམ་ནས་ངོ་རྒོལ་གནང་ག་ཕེབས་ད་མཉམ་དུ་ཕེབས་དུས་ཙམ་ནས་དེ་གས་དེ་སྣེ་ལེན་ཞུ་ཡ་ད་དེ་འདྲས་ཕྱག་རོགས་ཞུ་ཡ་ད་དེ་འདྲས་ཀྱི་ངོས་ནས་དེ་གས་དེ་ཅིག་ང་ཚོ་དེའི་ས་གནས་ཀྱི་གནད་འགག་ཆེ་དང་གལ་ཆེ་ལོས་དང་ལས་ཀ་ཐོས་པ་དང་ང་ཚོའི་གི་ཅིག་འཆར་གཞི་མེད་པ་དང་ག་དུས་ཡིན་ནའི་དེ་འདྲ་ཡོང་གི་ཡོད་རེད། ཨ་ནི་བོད་ནས་ཕེབས་མཁན་དང་དེ་འདྲ་དང་ཡང་ཕེབས་དུས་ཙམ་ནས་ཡང་ད་ཡང་དེའི་གསལ་བསྒྲགས་བྱེད་ཡ་མེད་མ་ཐུབ་པ་དེ་ཡིན་ནའི་ཚོགས་པའི་ངོས་ནས་ཕྱག་རོགས་ཞུ་ཡ་དང་ག་རེ་ཡིན་ནའི་དེ་འདྲ་བྱེད་ཀྱི་ཡོད་རེད། ལགས་སེ། ད་ད་ལྟ་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ད་ས་གནས་དུ་གནས་སྡོད་བོད་མི་ཚང་མས་ཀྱིས་ད་ཅིག་བོད་དོན་ལས་འགུལ་ནང་ལ་མཉམ་ཞུགས་སྤེལ་ཡ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཞུ་གཏུག་ལས་འགུལ་ཡིན་ནའི་རེད། ད་འདི་ག་འབྲས་བུ་ཆེན་པོ་ཐོན་པ་དང་ཕྱག་ལས་ད་ཅིག་གཟེངས་སུ་ཐོན་པ་དེ་འདྲ་མང་པོ་བསྒྲུབས་གནང་ཡོད་རེད། འདི་དང་མཉམ་དུ་ཅིག་ང་རང་ཚོའི་རིག་གཞུང་ཅིག་གཅེས་སྐྱོང་བྱེད་ཡ་ཡིན་ནའི་རེད། ཉིན་མོ་སྲུང་བརྩི་གལ་ཆེ་བ་དང་ཚང་མ་མཉམ་དུ་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཧ་རུབ་པ་རུབ་ད་ཅིག་ཚང་མ་ཅིག་ཕེབས་གནང་གི་ཡོད་རེད། མཉམ་ཞུགས་གནང་གི་ཡོད་དུས། ད་ས་གནས་འདི་ད་ཨ་རི་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་ད་གཞིས་ཆགས་ཁག་དང་འདྲ་གི་མ་རེད། བོད་པ་མང་པོ་ཅིག་ཁ་འཐོར་ནས་གནས་ཡོད་རེད། ཚང་མ་ཅིག་ཕྱག་ལས་ཅིག་བྲེལ་ཟིང་ཆེན་པོ་ཡོད་པའི་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་ཡ་ད་ཅིག་ལས་དོན་འདི་ཚོ་ཚང་མ་ཚགས་ཚུད་པོ་ག་འདྲས་སྤེལ་གནང་ཐུབ་ཀྱི་རེད། ལགས། ད་ས་ཆ་དེ་ང་ཚོའི་དེ་ཅིག་མངའ་ཁུལ་དེ་རྒྱ་ཆེན་པོ་རེད་ཅེས་བྱས་པ་མངའ་སྡེ་གཉིས་དང་ཕར་ཚུར་བྱས་བྱས་ཨ་ནི་ཅིག་ང་ཚོའི་གི་ཅིག་ཚོགས་པའི་གི་ཅིག་བྱེད་སྒོ་ག་རེ་གྲ་སྒྲིག་ཞུས་ནས་ད་ཁ་ཤས་ཐག་རིང་པོ་ནས་ཕེབས་ཀྱི་ཡོད་རེད། ཅིག་ཐག་རིང་ལོས་མ་སྲིད་པ་བྱས་བྱས་ད་བོལ་ཊི་མོར་ནས་ཆུ་ཚོད་1་ལྷག་ཙམ་ཕེབས། ད་དཔེ་བཞག་པ་ན་བོད་ཡིག་སློབ་གྲྭ་ནང་ནས་ང་ཚོ་ད་ཅིག་ཕ་མ་ཁ་ཤས་ཆུ་ཚོད་1་ལྷག་ཙམ་གཟའ་ཉི་མ་རྟག་པར་རེད། ལོ་ནས་ལོ་ནས་ཁོ་རང་ཚོ་ཨ་བ་སྐྱེལ་གནང་གི་ཡོད་རེད་བོད་ཡིག་སློབ་གྲྭ་ལ། ད་ད་ལྟ་བོད་ཡིག་སློབ་གྲྭ་ཟེར་དུས་ཙམ་ནས་ཅིག་ཅིག་ཞུས་པ་ཡིན་ན་ང་ཚོའི་བོད་ཡིག་སློབ་གྲྭ་དེ་ས་གནས་འདི་གི་ད་ང་ཚོའི་གི་ཅིག་སྤོབས་པ་ཡོད་པའི་ཅིག་ཆགས་བསྡད་ཡོད་རེད། ལོ་ནས་ལོ་ནས་ད་དེ་བོད་ཡིག་སློབ་གྲྭ་ཕལ་ཆེར་94་གཡས་གཡོན་དུ་བ་ལ་བཙུགས་ཀྱི་ཡོད་རེད། དེ་དུས་ཙམ་ནས་ཨ་ནི་སྤུ་གུ་ཁ་ཤས་ཅིག་ལ་ཡོད་མ་རེད། ད་དེང་སང་སྤུ་གུ་40་ལྷག་འཛིན་གྲྭ་ལྔ་ད་དེ་བྱས་ཨ་ནི་དེ་གས་དེ་ད་ཕ་མ་དང་སྤུ་གུ་དང་དགེ་རྒན་རྣམ་པ་ཚོ་གང་གས་ཧ་རུ་བུ་རུ་གནང་བྱས་བྱས་གྲུབ་འབྲས་དེ་ཐོན་ཡོད་བསམ་གྱི་ཡོད། ད་གྲུབ་འབྲས་ཐོན་ཡག་དེ་ག་རེ་རེད་ཟེར་ན། གནད་འགག་གཅིག་ང་ཚོ་དེ་ག་རེ་མཐོང་བ་ཡིན་ཟེར་ན་སྤུ་གུ་ཚོ་འཛིན་གྲྭ་9་པ་སླེབས་དུས་ནས་9་པ་ནས་12་བར་དུ་འཛིན་གྲྭ་བཞག་བཅུག་གི་མེད། འཛིན་གྲྭ་བཞག་བཅུག་ཡོད་མ་རེད། ཕ་མ་གང་གས་དང་མུ་དགེ་རྒན་དེ་མུ་མཐུད་ནས་གནང་བྱས་སྤུ་གུ་དེ་ཚོ་ལོ་15་ནས་18་བར་དུ་སླེབས་དུས་ཙམ་ནས་བསམ་བློ་གཏིང་ཟབ་རུ་ཕྱིན། དོ་སྣང་མང་རུ་ཕྱིན། སློབ་སྦྱོང་བྱེད་ཡག་དང་འདི་བྱས་བྱས་གལ་ཆེ་བྱས་ཨ་ནི་སྦྱང་ཡག་དང་མགྱོགས་པོ་འགྲོ་གི་འདུག་བོད་ཡིག་དང་འདི་བྱས་བྱས་འཛིན་གྲྭ་1་ཐོན་པ་བྱས་ཁོང་ཚོའི་སློབ་གྲྭ་ནང་ལ་མང་པོ་ཡོད་ནས་མུ་མཐུད་ནས་ལོ་18་བར་དུ་འཛིན་གྲྭ་12་ཐོན་ཐོན་པ་ནས་ཐོན་པ་ཡིན་ན་བསྡད་པ་ཡིན་ན་ང་ཚོའི་ག་ས་དེ་སྤུ་གུ་འདི་གས་དེ་གང་ག་ང་ཚོའི་བོད་ཡིག་སློབ་གྲྭ་ནས་ཐོན་མཁན་འདི་གས་དེ་གང་ག་བོད་ཡིག་སློབ་གྲྭ་ནས་ཐོན་པའི་སྤུ་གུ་གང་ག་ད་ལྟ་བར་དུ་བོད་ཡིག་བྲིས་ཡག་ཡོད་པ་ཀློག་ཡག་ཡོད་པ་བོད་སྐད་རྒྱབ་ཡག་ཡོད་པ་ཅིག་ཡོད་རེད། ད་དེ་གས་དེ་མ་ཚད་ད་བོད་རྒན་ལགས་རྣམས་ཀྱང་ཕར་ཚུར་ལག་ཐོག་ཁ་པར་ནང་ནས་བོད་ཡིག་ནང་ལ་བྲིས་པ་རེད། ད་དེ་བྱས་བྱས་ད་དེ་རྣམ་པ་ཅིག་ང་ཚོའི་གི་ས་གནས་ནས་རྒྱལ་ཁ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ཞུས་པ་ཡིན་ན་ད་རེས་ཀྱི་ང་ཚོའི་རྒྱུན་ལས་གསར་པ་བསྐོས་ཚར་ཚར་ད་ག་རེད་ཉེ་ཆར། ཨ་ནི་རྒྱུན་ལས་ནང་ལ་ད་རེས་ཅིག་རྣམ་པ་གསར་པ་ཅིག་གི་ད་ས་གནས་དེ་གི་ཅིག་ག་རེ་བྱུང་བ་རེད་ཟེར་ན་ད་ལྟ་བར་དུ་མ་ཡོང་མ་བྱུང་བ་ཅིག་ག་རེ་ཟེར་ན་རྒྱུན་ལས་དེ་ད་རེས་ང་ཕར་ཕུད་ནས་ཁོ་རང་ཚོ་གང་ག་གཞོན་སྐྱེས་རྐྱང་རེད་ད་རེས། ད་གཞོན་སྐྱེས་ནང་ནས་གཉིས་བོད་ཡིག་སློབ་གྲྭ་ཐོན་གནང་ཀྱོག་ད་ཟེར་བས་ན་བོད་ཡིག་སློབ་གྲྭ་ཐོན་གནང་མཐོ་སློབ་ལ་ཐད། ཨ་ནི་དེ་ནས་ཕྱག་ལས་ཆེད་ལས་པ་གནང་ཅིག་ཞུས་བྱས་ད་ཨ་ནི་མི་མང་ཚོས་ཀྱི་ཡིད་ཆེས་གནང་ཡར་བསྐོས་གནང་། ཨ་ནི་ཁོ་རང་ཚོས་ཀྱི་ཅིག་ཞུ་འདོད་ཡོད་པ་བྱས་ཞུས་བྱས་ཨ་ནི་ཞབས་ཕྱི་ཕར་ཚུར་སྤྱི་ཚོགས་ནང་ལ་ཡར་སྤྱི་ཚོགས་འདི་གསོས་པའི་གི་འདི་ཕར་ལ་ཞབས་ཕྱི་ཞུ་ཡག་གི་དུས་ཚོད་འདི་འདྲ་ཅིག་སླེབས་འདུག་ད་འདི་ང་ཚོའི་ས་གནས་དང་ང་རང་རང་གི་སྤོབས་པ་ཆེན་པོ་ཅིག་ངོས་ནས་ཞུ་གི་ཡོད། ད་འདི་ང་ཚོའི་རྒྱལ་ཁ་ཆེན་པོ་ཅིག་ཡིན་བསམ་གི་ཡོད། རྒྱལ་ས་ཁུལ་ལ་ཆ་མཚོན་པ་ཡིན་ན་ཕྱི་རྒྱལ་གྱི་ས་ཁུལ་གཞན་པ་ནང་བཞིན་གྱི་ཨ་ནི་ཅིག་བོད་མི་ལོ་རེ་བཞིན་དུ་ད་ཅིག་འབྱོར་མཁན་ཡོད་རེད་ལ། དེ་ནི་དེ་ལོ་མང་པོའི་གོང་ནས་འབྱོར་བ་དེ་འདྲས་ཡོད་དུས་ད་ཅིག་ད་ལྟའི་ཆ་ལ་ཨ་ནི་སྤྱི་ཡོངས་ཀྱི་ས་ཁུལ་འདིའི་ནང་ལ་གནས་པའི་ཨ་ནི་ཅིག་བོད་མི་རྣམ་པའི་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་ན། འཚོ་བའི་གནས་སྟངས་དངོས་གནས་དཔེ་ཡག་པོ་རེད་བསམ་གི། ང་ཚོ་ས་གནས་འདི་རྒྱལ་ས་ཡིན་པའི་ད་ཅིག་གོ་སྐབས་མང་པོ་ཞེ་པོ་ཅིག་རེད་བ། གོ་སྐབས་དེ་ཅིག་བོད་དོན་ཐོག་ནས་ཡིན་ནའི་རེད། སོ་སོ་སྒེར་གྱི་ཅིག་ལས་འགུལ་གྱི་དེ་འདྲ་དགའ་བོ་ཡིན་ནའི་རེད། ཡང་གཞུང་གི་ད་དེ་འདྲ་འདྲ་མི་འདྲ། ད་ང་ཚོའི་འདི་ས་གནས་ཀྱི་མི་འབོར་དེ་ག་འདྲ་རེད་ཅེས་ཡིན་ན་ཨ་ལས་དང་པོ་མང་ཆེ་དེ་རྒྱང་བསྒྲགས་གཉིས་ནང་རེད། ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནང་དང་ག་ས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཁོ་རང་ཚོ་ཕྱག་ལས་གནང་མཁན་དང་ནང་མི་དང་སྤུན་ཀྱག་ཚོ་དེ་གས་དེ་རེད། དེ་ཨ་ནི་དེའི་སྒང་ལ་ད་ང་ཚོ་ཅིག་དོན་གཅོད་ནང་ལོགས་ཕྱག་ལས་གནང་མཁན་དེ་གས་དེ་ཡོད་རེད། ཁོ་རང་ཚོ་ནང་མི་དང་དེ་བྱས། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བོད་པ་མང་པོ་ཅིག་ཕྱག་ལས་གནང་གི་ཡོད་རེད། ཁོ་རང་ཚོ་ནང་མི་དང་སྤུན་ཀྱག་དེ་གས་དེ་བྱས། ཨ་ནི་དེ་ནས་ཕར་ཚུར་བྱས་ཚེ་ང་ཚོ་དེ་ས་གནས་དེ་ལ་དགོན་པ་གཉིས་ཡོད་རེད། འབྲི་གུང་དགོན་པ་བྱས། ཨ་ནི་རྭ་རྒྱ་དགོན་པ། མཁྱེན་བརྩེ་རིན་པོ་ཆེའི་རྭ་རྒྱ་དགོན་པ་ཅིག་བྱས། ཨ་ནི་དེ་ནས་མར་གཞོན་ནུ་ཡོད་རེད། ད་དེ་ཆེ་ཆེ་མང་པོ་ཅིག་ཡོད་རེད་བ། ཨ་ནི་དེའི་སྒང་ལ་དེ་ང་ཚོ་དེ་སྒེར་གྱི་ཚོང་ཁ་ཤས་ཡོད་རེད། སོ་ཨམ་ཆི་དང་ཅིག་ཁང་པ་བཟོ་བཅོས་སྐྱོན་གནང་མཁན་གྱི་སྒེར་གྱི་ཚོང་ཡང་ཡོད་རྣམ་པ་ཅིག་དང་མོ་ཊ་བཟོས་གནང་མཁན་དང་དེ་བྱས། ད་ཅིག་བྱས། ཨ་ནི་འདི་སྒང་ལ་ཡིན་ན་དུས་ཅི་ངས་གོ་སྐབས་ཡོད་རེད་ཞུ་དུས་ཙམ་ནས་རྒྱལ་སའི་ནང་ལ་དེ་ཅིག་དཔེ་བཞག་པ་ཡིན་ན་ད་དངོས་གནས་བྱས་ན་པོ་ཝར་ཊི་དངོས་གནས་དེ་ཕོ་བྲང་དཀར་པོ་ནང་ལ་ང་ཚོ་བོད་མི་ཕྱག་ལས་གནང་མཁན་བྱུང་བ་རེད། ཨ་ནི་གྲོས་ཚོགས་འཐུས་མི་གི་ག་ས་གྲོས་ཚོགས་གོང་མ་གི་སེ་ནེ་ཊར་ལི་ཧི་གི་ག་ས་ཅིག་གི་ཁྲིམས་ཀྱི་སློབ་སྟོན་པ་ཅིག་བྱས་བྱུང་ཡོད་རེད། ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་ཡོད་རེད། དེ་བྱེད་དུས་ཙམ་ནས་ད་ལས་ཁུངས་འདྲ་མི་འདྲ་གཞུང་གི་ལས་ཁུངས་འདྲ་མི་འདྲ་མང་པོ་ཡོད་ཙང་ཡོད་པ་ཅིག་བྱས། ཨ་ནི་དེའི་སྒང་ལ་ཨ་རིའི་ནང་གི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཕལ་ཆེར་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་ཤོས་དེ་ཌི་སི་ནང་ལོགས་ལ་ཡོད་རེད། ད་ཡང་དེའི་ངོས་ནས་ཡང་འདྲ་མི་འདྲ་མང་པོ་ཡོད་རེད། ད་ང་ཚོ་དེ་བོད་པ་ཁ་ཤས་དེ་འདྲའི་ཕྱག་ལས་གནང་མཁན་དང་ཅིག་རྣམ་པ་སྣ་ཚོགས་དང་ཅིག་འཚོ་བ་དང་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། གོ་སྐབས་དེ་ཚོའི་དཀྱིལ་ནས་ཡག་ཤོས་ཅིག་ངས་ང་རང་མཐོང་གི་འདུག་ག་རེ་མཐོང་གི་འདུག་ཟེར་ན་བོད་མི་གཞན་དག་ཚོ་ཅིག་དེ་ཅིག་ཕེབས་པའི་གནང་འདོད་ཡོད་པ་ཡིན་ན་དེ་སློབ་གྲྭ་དེ་ག་དེ་རེད། དེ་སློབ་གྲྭ་ཆུང་བ་དང་འབྲིང་བ་དེ་མེ་རི་ལན་མངའ་སྡེ་ནང་ཡིན་ན་རེད། ཝི་ཇི་ནི་ཡ་མངའ་སྡེ་རེད། དེ་གཉིས་ཀྱི་ནང་ན་ཕལ་ཆེར་ཨ་རིའི་ནང་ལོགས་ལ་ད་དེ་ནས་འུར་མེད་པ་བྱས་ཞུས་པ་ཡིན་ན་དྲག་ཤོས་དེ་ག་དེ་སླེབས་བསྡད་ཡོད་རེད། དེ་ཚོ་དེའི་ཆེད་དུ་ང་ཚོའི་སྤུ་གུ་དེ་ག་དེ་གོ་སྐབས་ཡག་པོ་བཟང་པོ་ད་དེ་ཅིག་ཨ་ནི་སློབ་གྲྭ་ཕྱིན་པ་ནས་རོགས་པ་ཡི་གཅིག་པ་ད་ག་རང་བཞིན་ཅིག་ག་རེ་ཟ་ཅིག་དེ་ཡོད་པ་བྱས་བྱས་དེ་གོ་སྐབས་ཡག་ཤོས་ཅིག་རེད་བསམ་གི། ལགས་སེ་ལགས་སེ། ད་ངས་དྲི་བ་མཐའ་མ་དེ་ཞུ་ཡ་ལ་བསྟན་འཛིན་ལགས་ཀྱིས་ད་གིན་རོབ་ཙམ་ཅིག་ངོ་སྤྲོད་གནང་སོང་། ད་རྣམ་པ་ཚོས་བོད་མི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ད་རེས་རྒྱུན་ལས་གསར་པ་དེ་ཨ་ནི་ད་གཞོན་སྐྱེས་ཨ་ནི་ཤེས་འཇོན་གཉིས་ལྡན་དང་ཨ་ནི་ཅིག་ལྷག་བསམ་གྱིས་ཕྱུག་པའི་ཨ་ནི་གཞོན་སྐྱེས་མང་པོ་ཅིག་ཕེབས་ཡོད་གསུང་གི་འདུག་ད་རྩ་བའི་རྒྱལ་ས་མངའ་ཁུལ་གྱི་བོད་མི་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པའི་འདེམས་ཐོན་གནང་སྟངས་དེ་ག་འདྲས་ཡིན་ན་དང་ཨ་ནི་ཁོང་རྣམ་པའི་ལས་ཡུན་དེ་ག་ཚོད་ཡིན་མིན། ད་ནང་བཞིན་ད་རྒྱུན་ལས་རྣམ་པའི་ཕྱག་ལས་གནང་ཡ་དེ་ཕལ་ཆེ་བ་གླ་མེད་ཐོག་ནས་ཨ་ནི་ད་ཅིག་སྤྱི་ཚོགས་ཞབས་ཞུ་རང་གི་ངོ་བོའི་ཐོག་ནས་གནང་གི་ཡོད་རེད་པས། ག་འདྲས་རེད་ལགས། ལགས་ལགས་ཐུགས་རྗེ་གནང་འཆི་མེད་ལགས། འདི་ང་ཚོའི་ས་གནས་འདི་རྒྱུན་ལས་འདི་སྐུ་མདུན་འཁྲུངས་སྐར་གོང་ལ་བདུན་ཕྲག་གཉིས་གོང་ལ་ང་ཚོས་འོས་འདེམས་འདི་བྱེད་དགོས་རེད། འོས་འདེམས་འདི་ཡོད་པ་ལ་ཚོགས་མི་ཡིན་དགོས་རེད། ད་ང་ཚོའི་ཚོགས་མི་ཟེར་དུས་ཙ་ནས་ད་མཚོན་རྟགས་ཀྱི་ངོས་ནས་ཟླ་བ་རེ་ལ་སྒོར་མོ་1་རེད། ལོ་གཅིག་ལ་སྒོར་མོ་12་རེད། ད་དེ་མི་གང་ག་ཚུད་པའི་ཆེད་དུ་ཨ་ནི་དེ་དཀའ་ངལ་མེད་པ་ཙམ་ཅིག་བྱས་ཏེ་གང་ག་མཉམ་ཞུགས་གནང་ཡག་ཆེད་དུ་ཕེབས་ཡག་ཆེད་དུ། དེ་འོས་འདེམས་དེའི་ནང་ལ་མི་བདུན། མང་ཤོས་ལ་བདུན་ཡོད་དགོས་རེད། ཉུང་མཐའ་ལ་མི་ལྔ་ཡོད་དགོས་རེད། ཨ་ནི་རྐུབ་བཀྱག་དེ་ག་དེ་འདི་རེད། ག་རེ་ཟ། ཚོགས་གཙོ་ཚོགས་གཞོན་དྲུང་ཆེ་རྩིས་པ་ག་རེ་ཟ་དྲུང་ཡིག་ཨ་ནི་ཕྱི་འབྲེལ་འབྲེལ་ཡོད་དང་ཨ་ནི་རིག་གཞུང་འགན་འཛིན་དེ་ག་དེ་རེད། ཨ་ནི་ད་དེ་སྐོར་འོས་འདེམས་ཚར་བའི་རྗེས་ལ་སྐུ་མདུན་འཁྲུངས་སྐར་ཉིན་མོ་དེ་ལ་རྒྱུན་ལས་འཁུར་མཁན་ཚོ་ལ་ཐུགས་རྗེ་གནང་ཞུས། རྒྱུན་ལས་གསར་པ་དེ་ངོ་སྤྲོད་ཞུས་བྱས་བྱས་འོང་འདུག་ཟེར་བྱས། ཨ་ནི་ང་ཚོ་ད་ལྟ་བར་དུ་གང་ག་རིན་མེད་རེད། གསོལ་ཕོགས་བཅད་ཡོད་མ་རེད། ད་རྒྱུན་ལས་གཅིག་པོ་མིན་པ་ད་ཚོགས་པའི་ནང་ལ་ཚོགས་ཆུང་ཡོད་པ་དང་བོད་ཡིག་སློབ་གྲྭའི་གི་རྒན་ལགས་དང་དེ་འགན་འཛིན་གནང་མཁན་དང་དེ་ག་དེ་གང་ག་རིན་མེད་རེད། ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། ད་ལྟ་རྒྱུན་ལས་གསར་པ་ང་ཚོ་སླེབས་བསྡད་ཡོད་རེད། ད་དེའི་ནང་ནས་མུ་མཐུད་ནས་ད་ལྟ་བར་དུ་རྒྱུན་ལས་སྔོན་མ་ཚོ་གི་ཕྱག་ལས་གནང་པ་དེ་མུ་མཐུད་ནས་བྱེད་རྩིས་དང་ཨ་ནི་དེའི་གི་མཉམ་དུ་ད་ང་ཚོ་དེ་ཧ་རུ་བུ་རུ་བྱེད་ཀྱི་ཡོད་ཙང་ཨ་ནི་འཆར་གཞི་གང་ཆེ་ཆེ་ཅིག་སྔོན་མ་གཉིད་ལམ་དང་འདི་འདྲ་ཡོང་གི་མ་རེད་བསམ་ཡ་དེ་དེ་གས་དེ་གང་ག་གྲུབ་ཡོད་རེད། ད་འདི་ཟེར་ཙང་ནས་མ་འོངས་པ་ལ་བལྟས་དུས་ཙང་ནས་གཞོན་སྐྱེས་དེ་སླེབས་དུས་བསམ་བློ་གསར་པ་དེ་འདྲ་ཁོ་རང་ཚོ་ཏན་ཏན་ཡོད་རེད། འདི་གས་དེ་རྣམས་བལྟས་དུས་ཙང་ནས་ཅིག་རེ་བ་ར་ཅིག་ཆེན་པོ་བྱས་བྱས་ཡར་རྒྱས་ཅིག་ཆེན་པོ་ཅིག་འགྲོ་ཡ་ཡི་རེ་བ་ཡོད། ལགས་སེ། བསྟན་འཛིན་ལགས་ཐུགས་རྗེ་ཆེ་གནང་། ད་རིང་ང་ཚོའི་གི་ད་བོད་མིའི་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཡས་ཀྱི་ལས་རིམ་དང་པོ་འདི་ཨ་ནི་རྒྱལ་ས་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་སྐོར་དང་ཨ་ནི་ཅིག་ཚོགས་པའི་བྱུང་རིམ་དང་ནང་བཞིན་ད་ལྟའི་ཆ་ལ་ལས་དོན་གནང་ཕྱོགས་སོགས་སྐོར་ལ་ངོ་སྤྲོད་ཞུས་པ་ཡིན། ང་ཚོའི་བཅར་འདྲི་ཞུ་ས་འདི་ཚོགས་པའི་ཚོགས་གཙོ་བསྟན་འཛིན་བར་ཞི་ལགས་ཡིན། བསྟན་འཛིན་བར་ཞི་ལགས་ཐུགས་རྗེ་ཆེ་གནང་སླར་ཡང་། ལགས་སོ་ཐུགས་རྗེ་གནང་། འཆི་མེད་ལགས་གོ་སྐབས་འདི་གནང་བས་ལགས་སོ་ཐུགས་རྗེ་གནང་།